ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་པ་5ནས་11བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་བཞི་དང་འབྲིང་བ་གཅིག་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་5དང་ཕྱི་ཚེས་26རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། དེ་ཉིན་ལྷ་གསོལ་བྱ་བ་དང་ཆོས་ལ་སྤྱོད་པ། རླུང་དར་གཏོང་བ། རྟེན་བཞེངས་པ། ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ། འགྲུལ་ཆ་བྱེད་པ། གཏར་སྲེག་བྱ་བ། སྔགས་བཟླ་བ། ཚོང་ལས་འགོ་འཛུགས་གནང་བ། རབ་གནས་བྱེད་པ། སྦྱིན་སྲེག་བྱ་བ། མེ་ཏོག་སྐྱེ་ཤིང་བཙུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། དེ་ཉིན་བསྲེག་རྫས་མཁས་པའི་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་བྱ་བར་གྱིས། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་དེ་ཉིན་གལ་ཆེ་ལས་དོན་སྣེ་མོ་གཏོད་པ་འཛེམ་གལ་ཆེ་བ་འདུག་དེ་ཉིན་གཉེན་གྱི་གནམ་སྒོ་ཡང་ཁེལ་བས་རང་གི་གཉེན་ཚན་རྣམས་ལ་སྟོན་མོ་བྱ་བའི་རིགས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་པ་6དང་ཕྱི་ཚེས་27རེས་གཟའ་པ་སངས་ཉིན་ཚེས་ཆ་བཟང་བས། དེ་ཉིན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་བཙུགས་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་གདབ་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ། གཏར་སྲེག་བྱ་བ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་། ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཉིན་དེར་མཁར་གྱི་གནམ་སྒོ་ཁེལ་བས་ཁྱིམ་སྤོ་དང་ཁང་མང་འདིང་བ་དང་ཉམས་གསོའི་རིགས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་པ་7དང་ཕྱི་ཚེས་28རེས་གཟའ་སྤེན་པའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་བ་ས་ཆུ་འཕྲད་པས་ཚེས་ཆ་འབྲིང་བ་དང་དེ་ཉིན་ལ་དགའ་སྟོན་བྱ་བ་དང་རོལ་རྩེད་ལ་འཇུག་པ། འགྲུལ་ཆ་བྱེད་པ། ཚེ་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། མིང་འདོགས་པ། མཁར་དང་འབྲེལ་བའི་ལས་རིགས་བཅས་ལ་བཟང་། ཉིན་མོ་དེའི་འཛེམ་བྱ་གཙོ་བོ་ནི་བག་མའི་གནམ་སྒོ་ཁེལ་འདུག་པས་བག་མ་གཏོང་ལེན་མི་རུང་བའི་ཐུགས་སྣང་ཡོང་བ་ཞུ། ཁྱད་པར་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་། ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་འགྲོ་ཞན་པ་འདུག་དེ་བཞིན་བསྲེག་རྫས་མཁས་པའི་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་གནང་བར་གྱིས། དེ་ཉིན་ས་བདག་ཟིན་ཕུང་ཕྱི་དྲོ་ཆུ་ཚོད་11ནས་ཕྱི་ཉིན་སྔ་དྲོ་ཆུ་ཚོད་7པ་བར་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་ཕྱོགས་དེར་གལ་ཆེའི་ལས་དོན་དང་རྒྱུ་འགྲུལ་སོགས་འཛེམ་པ་གནང་དགོས། དེ་བཞིན་ས་བདག་བི་ཏི་སྔ་དྲོ་ཆུ་ཚོད་9དང་སྐར་མ་48ནས་ཕྱི་དྲོ་ཆུ་ཚོད་9པ་བར་ལྷོ་ནས་བྱང་དུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། བོད་ཟླ་12པའི་ཚེས་པ་8དང་ཕྱི་ཚེས་29རེས་གཟའ་ཉི་མའི་ཉིན་ནས་འབྱུང་འཕྲོད་ཆེ་ཆུང་གཉིས་རྒྱལ་བས་ཚེས་ཆ་བཟང་ཅིང་དེ་ཉིན་དཔོན་པོ་བསྐོ་བ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། སྦྱིན་སྲེག་བྱ་བ། སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་། དེ་ཉིན་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བ་ཡིན་པ་དང་། དེ་བཞིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། བོད་ཟླ་12པའི་ཚེས་པ་11དང་རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་དགའ་སྟོན་བྱ་བ། ཚོང་ལས་ལ་འཇུག་པ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཚོང་ལས། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པ་རྣམས་ལ་བཟང་། ཉིན་འདི་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་ནི། མགྲོན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་འབོད་མི་རུང་བ་ཐུགས་སྣང་ཡོང་བ་ཞུ། དེ་བཞིན་ས་བདག་བི་ཏི་སྔ་དྲོ་ཆུ་ཚོད་11བར་ནུབ་ནས་ཤར་དུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། གོང་གསལ་ཚེས་བཟང་དེ་དག་ལས་བོད་ཚེས་5རེས་གཟའ་ཕུར་བུའི་བར་བུམ་སྟོང་ཤར་དང་ཚེས་པ་6ནས་བུམ་སྟོང་ལྷོ་རུ་ཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།